ད་ལྷོ་གཏེར་ལུགས་ཀྱི་ཐེག་པ་གསུམ་པ་འཕྲུལ་ཆེན་གྱི་ཐེག་པའི་སྐོར། ད་འཕྲུལ་ཆེན་གྱི་ཐེག་པ་དེ་གཙོ་བོ་རྫུ་འཕྲུལ་13གྱི་བརྡ་ཐབས་ལ་བརྟེན་ནས་བསྙེན་སྒྲུབ་ལས་སྦྱོར་གྱི་གཞུང་བསྲངས་ནས་གཙོ་བོ་བསྟན་པ་ལ་གནོད་པའི་དགྲ་དང་བགེགས་དེ་ཚོ་སྲུང་བ་དང་བཟློག་པ་དང་བསད་པ་གསུམ་གྱི་སྒོ་ནས་ད་གཙོ་བོ་དགྲ་བོའི་ཞིང་བཅུར་གྱུར་པ་དེ་དག་ཐམས་ཅད་བསྒྲལ་ནས་ཨ་ནི་རྣམ་ཤེས་སྤོར་བ་དང་ཨ་ནི་གཞན་ཡང་དེའི་རྗེས་སུ་རེད། ཨ་ནི་བསྟན་པ་དང་སེམས་ཅན་གྱི་དོན་དུ་ཨ་ནི་ད་གཙོ་བོ་བསྟན་པ་སྲུང་བའི་བྲན་དུ་འཁོལ་བར་བྱེད་པའི་ད་དེ་འདྲའི་འཇུག་སྒོ་གཙོ་བོ་བྱས་བསྡད་མཁན་གྱི་ཐེག་པ་ཅིག་རེད། ཨ་ནི་ཐེག་པ་དེའི་ནང་ལ་ཨ་ནི་ཡོངས་གྲགས་ཀྱི་གཙོ་བོ་ཆོ་ག་ཉམས་ལེན་འདྲ་བོ་དང་དེ་ག་ནང་བཞིན་དེ་འདྲའི་གི་ཏོག་ཙམ་དྲག་པོའི་གི་ལས་སྦྱོར་འདྲ་བོ་ཨ་ནི་བྱད་ཁ་ཟེར་ཡ་དང་དམོད་པ་ཟེར་བ་དང་ཟོར་ཁ་ཟེར་བ་དང་གཏེར་ཁ་ཟེར་བ་དེ་ཚོ་དེའི་སྐབས་སུ་བསྟན་གྱི་ཡོད་རེད། ཨ་ནི་གཙོ་བོ་ག་རེ་རེད་ཟེར་ན་ཨ་ནི་ད་གིན་གོང་དུ་གཅིག་འཇིག་རྟེན་ད་གསོན་པོའི་མི་གསོན་པོའི་སྐབས་སུ་ད་ནད་ན་ཚ་དང་རྐྱེན་སྡུག་བསྔལ་ག་རེ་ཡིན་པའི་དེ་སེལ་ཐབས་དང་གཉིས་པ་དེ་ཨ་ནི་དེ་ལ་དེ་དང་འབྲེལ་བའི་ཨ་ནི་འཆི་བའི་གདོན་ལ་སོགས་ཨ་ནི་ད་ག་རེ་ཡོད་པ་འདི་སེལ་བྱེད་ཆགས་འདུག་ད་ལྟ་འདི་འཕྲུལ་ཆེན་དེ་ད་ཡང་ད་བསྟན་པ་དང་འགྲོ་བའི་དོན་དུ་གནོད་པར་བྱེད་པའི་དེ་འདྲའི་དགྲ་བོའི་ཞིང་བཅུ་ཚང་བསྡད་པ་དེ་ཚོ་ཨ་ནི་བརྩེ་བ་སྙིང་རྗེ་ཆེན་པོའི་ཐོག་ནས་ད་བསྒྲལ་ཟེར་དུས་ག་ལ་བསད་པ་འདྲ་བོ་ཅིག་ད་དེ་འདྲའི་བསད་པ་ཙམ་མ་ཡིན་པའི་རྗེས་སུ་ཨ་ནི་བསད་པའི་རྗེས་སུ་ཨ་ནི་རྣམ་ཤེས་སྤར་ནས་ད་དྲང་ཡས་ཡོད་པ་དེ་འདྲའི་གི་ལས་སྦྱོར་ཅིག་རེད། ཨ་ནི་དེ་བྱེད་སྟངས་དེ་ཡང་ཨ་ནི་གཙོ་བོ་ད་རྫུ་འཕྲུལ་13གྱི་སྒོ་ནས་ཟེར་ནས་ད་རྫུ་འཕྲུལ་འདྲ་བོ་དེ་ཨ་ནི་བསད་པའི་རྫུ་འཕྲུལ། གསོ་བའི་རྫུ་འཕྲུལ། དབབ་པའི་རྫུ་འཕྲུལ། བཅད་པའི་རྫུ་འཕྲུལ། ཨ་ནི་ལྟས་ངན་གྱི་རྫུ་འཕྲུལ། ད་ཆོ་འཕྲུལ་གྱི་རྫུ་འཕྲུལ། ཇག་ཆིངས་ཀྱི་རྫུ་འཕྲུལ། ཨ་ནི་བསྲེག་པའི་རྫུ་འཕྲུལ། མནན་པའི་རྫུ་འཕྲུལ། གཟིར་བའི་རྫུ་འཕྲུལ། སྡུད་པའི་རྫུ་འཕྲུལ། བསྲེག་པའི་རྫུ་འཕྲུལ། གཞན་དོན་ལ་དམིགས་པའི་རྫུ་འཕྲུལ། རང་དོན་ལ་དམིགས་པའི་རྫུ་འཕྲུལ་ཟེར་ད་རྫུ་འཕྲུལ་13ཡོད་རེད། དེའི་ཐོག་ནས་ད་ཉམས་ལེན་འདྲ་བོ་དང་ད་ཆོ་ག་འདྲ་བོ་དེ་བྱེད་ཀྱི་ཡོད་པའི་ཆ་ནས་ཨ་ནི་ད་འཕྲུལ་ཆེན་གཙོ་བོ་ད་རྫུ་འཕྲུལ་དེ་དག་ལ་བརྟེན་ནས་ཨ་ནི་དེ་དག་སྤྱོད་པའི་ད་ཡོན་ཏན་ལྟ་བུ་དེ་ཨ་ནི་མོས་སྤྱོད་ཀྱི་བཟོད་པ་ཐོབ་པ་ལས་ལྷག་ཙམ་དམིགས་བསལ་གྱི་འབྲས་བུ་འདྲ་བོ་དེ་ཡོད་མ་རེད། ཨ་ནི་འདི་ད་ལྷོ་གཏེར་ལུགས་ཀྱི་ད་ཐེག་པ་གསུམ་པ་འཕྲུལ་ཆེན་གྱི་སྐོར་ཡིན།